ཟེར་ཡ་ཁོ་མོ་འབྱོར་ལྡན་གྱི་མི་དེ། འོ་ན་རང་གི་ཡ་ཚེ་འདི་སྦྱིན་པ་དང་སྔོན་དུ་སོང་བ་དང་དངོས་ཐོག་གི་ཚེ་འདི། ཚེ་སྔ་མ་ཚོ། ཚེ་སྔ་མ་ཚོ། ཨ་ན་མ་ཡ། སྐྱེ་བ་སྔ་མ། རང་གི་སྐྱེ་བ་སྔ་མ། སྦྱིན་པ་གཏོང་བ་སྔོན་དུ་སོང་བ་ཡིན་པ། ངེད་ཀྱི་དངོས་ཐོབ་ཀྱི་རིགས་ཀུན་འགྲུབ། དེ་ལྟར་འགྲུབ་པའི་ཕྱི་སྐོར་དུ་ཆས་ཀྱི། ད་ག་ནས་ཆོག་དེ་ལྟར་འགྲུབ་པའི་ཕྱི་སྐོར་དུ་ཆས་ཀྱི། ཁྱོད་ཀྱིས། ཡ། དེ་འབྱོར་ལྡན་གྱི་མི་དེ་གི། ཅི་ཅི་རུ་བ་ཅི་ཅི། འབྱོར་ལྡན་གྱི་མི་དེ་ཅི་ཅི། ཡ། ཚེ་སྔ་མ། སྦྱིན་པ་གཏོང་བ་ཡིན་པ་ཚེ་མི། སྦྱིན་པ་ལས་དེ་དེ་འབྱོར་ལྡན་གྱི་མི་དེ་ཅི་བཏང་ང་དོ། སྦྱིན་པ་གཏོང་བ་ནི་ཕྱིར་དུ་མི་སྐྱ་བོའི་མ་དེ། སྦྱིན་པ་གཏོང་བ་ནི། སྦྱིན་པ་གཏོང་བ་ནི། བཀའ་དྲིན་ཆེ། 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 ད་ལྟ་ཡིན་པ་རེད། འབྱོར་ལྡན་གྱི་མི་དེ་ཆེ། སྦྱིན་པ་གཏོང་བ་ལ་བརྟེན་ནས་མ་ཡིན་པ་དེ་ཏན་ཏན་འགྲིག་དང་འགྲིག་གི་རེད། སྦྱིན་པ་གཏོང་བ་ལ་བརྟེན་ནས་ ལོ་བཅུ་ཚེ་སྔ་མ། ཡ། ཚུལ་ཁྲིམས་ལས་བྱུང་བ་ཡིན་པ། དངོས་ཐོབ་ཀྱི་རིགས་ཀུན་འགྲུབ། ཨོ། ལོ་བཅུ་ཚེ། ཡ། ཚེ་སྔ་མ་ཚུལ་ཁྲིམས་དང་དེ་ཅི་ཡིན་པ་དེ་དངོས་ཐོབ་ཀྱི་རིགས་ཀུན་འགྲུབ། ཅི་ཡིན་པ་དེ་དངོས་ཐོབ་ཀྱི་རིགས་ཀུན་འགྲུབ་ནུས་པ་ཐལ། དེ་ལ་རང་གི་རྒྱུད་ཀྱི་ཚུལ་ཁྲིམས་ལ་བརྟེན་ནས་བྱུང་བ་དེ་དངོས་ཐོབ་ཀྱི་རིགས་ཀུན་འགྲུབ།